གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་ད་རེས་མཇུག་ཏུ་དགེ་བ་ཨེ་ནི་སེམས་བསྐྱེད་འདོན་ཡ་ཡིན་ད། ད་སེམས་བསྐྱེད་ཟེར་ཡ་དེ་ད་རེས་ཨེ་ནི་ང་རང་ཚོའི་རྣམ་པར་ཤེས་པའི་རྒྱུན་འདིའི་སྟེང་ནས་སྐྱོན་གྱི་རིགས་མཐའ་དག་ཕ་གིར་ཟད། རེད་དམ་པའི་རྟོག་པའི་རིགས་མཐའ་དག་པའི་མཐར་ཕྱིན་པ་ཅིག་བླ་མེད་བྱང་ཆུབ་ཟེར་ཡ་དེ་ང་ཚོ་རྣམ་པར་ཤེས་པ་ཡོད་དེ་ངས་འདི་གི་བསྒྲུབ་བྱ་མཐར་ཐུག་ཆགས་བསྡད་ཡོད་རེད། ཤེས་སོང་ང་། སེམས་གསལ་རིག་གི་ནུས་པ་ཆ་ཚང་ཡར་རྫོགས་བསྡད་མཁན་ཅིག་དེ་ལ་བླ་མེད་བྱང་ཆུབ་ཟེར་དེ་ཆགས་ཀྱི་ཡོད་རེད། ད། ཨོ་ཧོ་ཧོ། ཧ་ལོ་ཧ་ལོ་ཧ་ལོ། ཨོ་དེ་ལ་ཡང་ཨེ་ནི། ཨོ་བསྒྲུབ་བྱ་མཐར་ཐུག་རེད། ཤེས་སོང་ང་། ད་བསྒྲུབ་བྱ་མཐར་ཐུག་དེ་སྒྲུབ་ཡག་གི་སྒྲུབ་བྱེད་མཐར་ཐུག་དེ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་འདི་ཆགས་བསྡད་ཡོད་རེད། འདུན་པ་གཉིས་ལྡན་གྱི་སེམས་བསྐྱེད། ཆེད་དུ་བྱ་བ་གཞན་དོན་དུ་དམིགས་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རྫོགས་བྱང་གི་ས་ལ་འགོད་འདོད་ཀྱི་བསམ་པས་རང་གི་རྣམ་མཁྱེན་དོན་དུ་གཉེར་ཡག་གི་དེ་འདྲའི་གི་འདུན་པ་གཉིས་ལྡན་གྱི་བློ་དེ་རྣམ་མཁྱེན་སྒྲུབ་ཡག་གི་ཐབས་ཡག་ཤོས་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། ད་དེ་རིང་ང་ཚོ་སེམས་བསྐྱེད་འདོན་ཡག་ཟེར་མཁན་དེ་དེ་འདྲའི་གི་ད་སེམས་དེ་ཡང་ང་ཚོ་ཅིག་ག་སོགས་རེད་ཕ་གི་དམིགས་པར་བསྐྱེད་ནས་དམིགས་པ་བྱས་ནས་ཨ་ནི་ཡང་སེམས་ཤུགས་སྐྱེ་ཡག་ཅིག་འདུག་ས་རེད། ད་དེ་དཔལ་ལྡན་ཟླ་བ་གྲགས་པའི་ཚིག་འདི་བསམ་བློ་བཏང་པ་ཡིན་ན། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་འབྲིང་ཆེན། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་བྱང་ཆུབ་སེམས་ཡོངས་དག་ཏུ་གསུང་གི་འདུག་བ། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་གིས་ཨ་ནི་ག་ས་དེ། བདག་ལ་ངོ་ཚ་རིང་འགྲོ་བ་མི་ཉིད་ཞིག་ཀྱང་། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། དབུ་མ་འཇུག་པའི་ཚིག་འདི་ནུས་པ་ཆེན་པོ་མི་འདུག་གས། བྱས་ཙང་ཀ་ད། དབུ་མ་འཇུག་པ་རང་གིས་ནི་མཆོད་བརྗོད་ལས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཟེར་ནས་གསུང་ཡག་དེ་ཚོའི་གྲས་དེ་ཞེ་པོ་གནད་འགག་ཆེན་པོ་རེད་ཤག་བྱས་ཙང་ད། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན་ཟེར་ནས་གསུང་ཡག་དེ། དེ་ཡང་འདི་བྱམས་མགོན་གྱི་བྱམས་སྨོན་ནང་ལོགས་ལ་ཡང་ཨ་ནི། ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཟེར་ནས། ང་ཚོས་ཅིག་བདེ་སྐྱིད་འདོད་མཁན་ཚོའི་བསྒྲུབ་བྱ་མངོན་མཐོ། ཨ་ནི་ངེས་ལེགས། ཐམས་ཅད་མཁྱེན་པའི་གོ་འཕང་དེ་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཀྱིས་སྒྲུབ་ཡོང་གི་འདུག་ག་བྱས་ཙང་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། འོ་ད་དེ་ལྟ་བུའི་ཕན་ཡོན་ཅན། ད་ལྟ་བཅོམ་ལྡན་འདས་བྱུང་ནས་དུས་ད་ལྟ་བར་དུ་བསྟན་པ་འདིའི་དབང་དུ་བྱས་པ་ཡིན་ན་ཡང་གང་ལྟར་ཅིག་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་པའི་རྣམ་དཔྱོད་ཅན་ཚང་མ་ལོག་གི་ལམ་འདི་ལ་བསླབས་ནས་ཕེབས་པ་རེད། བྱས་ཙང་ང་རང་ཚོའི་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་གྲུབ་པའི་ཟླ་གྲོགས་ཟེར་རེད། ཨ་ད་ཀླུ་སྒྲུབ་ཡབ་སྲས་ནས་བཟུང་བ་ཅིག་གིས། ཨ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ། མི་ལྟ་གྲུབ་ཀྱི་ཆ་ནས་སྐབས་རེ་ཡང་དབུ་མ་པ་ཁ་ཤས་ཀྱིས་ཨ་ནི་དེ་ག་ས། ཨ་ད་འདི་ནང་ལ་སྲིད་བྱུས་དབུ་མ་སྙིང་པོའི་ནང་ལ་ཡ། སློབ་དཔོན་ལེགས་ལྡན་གྱི་དབུ་མ་སྙིང་པོའི་ནང་ལ་ཡ་ཨ་ནི་སེམས་ཙམ་པའི་ལྟ་གྲུབ་གསུངས་པའི་མགོ་དེ་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལྟ་གྲུབ་ལས་ལོགས་སུ་ཨ་ནི་སེམས་ཙམ་པའི་ལྟ་གྲུབ་བྱེད་པ་དེ་ ཨེ་ནི་དེ་རེད། ངོ་ཚ་ཁྲེལ་མེད་རེད། བྱས་ཙང་འོ་ད་མི་དེ་འདྲའི་གི་དངོས་གནས་ཅིག་གི་རྣམ་དཔྱོད་ཅན་གྱི་བློ་གྲོས་གོང་ནས་གོང་དུ་འཕེལ་ཡག་གི་དོན་དག་ལ་ག་ལ་དེ་འདྲས་ད་དོགས་སློང་དགག་བཞག་མང་པོ་ཡོང་གི་ཡོད་རེད། དེ་ཞེ་པོ་ཕན་གྱི་འདུག་ག། གཞན་ཀླུ་སྒྲུབ་ཀྱི་གཞུང་རྐྱང་རྐྱང་མ་གཏོགས་མེད་པ་བྱས་འདུག་བལྟས་པ་ཡིན་ན། དེ་དེའི་དོགས་སློང་དེ་དེ་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་ཨེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་ཨ་ནི་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ཞེ་པོ་ཅིག་ཟབ་པོ་ཡོད་རེད། ཐ་སྙད་པའི་རྣམ་གཞག་གསུང་ཡག་དེ་དེ་གསུང་གི་ཡོད་རེད། ཞེ་པོ་ཅིག་ཟབ་པོ་ཅིག་ཡོད་རེད་དེ། དོགས་སློང་དམིགས་བསལ་ཞེ་དྲག་རྒྱ་ཆེ་མི་འདུག་ག། དེ་ལ་ཡང་སློབ་དཔོན་ལེགས་ལྡན་གྱིས་དོགས་སློང་གནང་ནས། སློབ་དཔོན་ལེགས་ལྡན་གྱིས་དོགས་སློང་གནང་པའི་རྒྱུ་རྐྱེན་ལ་བརྟེན་ནས་དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་གཙོ་བོ་ཚིག་གསལ་གྱི་ནང་ལ་ཨེ་ནི་ཐ་སྙད་དུ་རང་མཚན་ཡོད་མེད་འདི་ཡི་འདི་ཧ་ལས་པའི་ཞིབ་ཚགས་པོ་གསུང་གི་འདུག། བྱས་ཙང་མཁས་པའི་དབང་པོ་འདི་ཡི་འདི་ཞེ་ས་མ་ཞུ་ན་དཔེ་དབུ་མཁྲེགས་པོ་བྱས་ནས་ཞུ་ཡ་འདི་དཔེ་གཟི་བརྗིད་རེད་ཤག། ད་ང་རང་ཚོ་རྗེས་འཇུག་གི་གདུལ་བྱ་ཚོའི་གཞུང་འདི་ཡི་འདི་བལྟས་བྱས་འདུག་བསམ་བློ་བཏང་པ་ཡིན་ན། དཔེ་ཆ་དེ་ཚོའི་གྲས་དེ་ཅིག་གི་ཆོས་ཚན་ཀློག་ཡག་བཟོ་བཞིན་པ་ཡིན་ན། རེད་དམ་པའི་ཤེས་རབ་སྙིང་པོའི་བཟོ་འདྲ་བའི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བསགས་པ་ཡིན་ནའི་ད་ཆ་ཆེན་ཆ་ཆེན་ཞིག་རེད། ད་གཞུང་དེ་ཚོའི་གྲས་དེ་ཚར་རེ་རེ་ཀློག་ན་བློ་སྐྱེད་གསར་པ་རེ་རེ་ཡོང་ཡག་འདུག་ག། བློ་སྐྱེད་གསར་པ་ཡོང་ཡག་ཅིག་གི་ཞེ་པོ་ཅིག་གི་གནད་ཆེན་པོ་རེད་ཤག་དེ་དེ། འདི་འདྲ་བསམ་བློ་བཏང་ཡོང་དུས་སྔོན་གྱི་ལོ་ཙཱ་བ་ཚོས་མཁན་ཆེན་ཞི་བ་འཚོའི་བཀའ་སློབ་གཞིར་བཟུང་གིས་བཀའ་འགྱུར་བསྟན་འགྱུར་བོད་སྐད་ནང་ལ་བསྒྱུར་བྱས་ནས་གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཞིག་དེ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཚོའི་སློབ་དེབ་རེད། དེ་རིང་ད་སེམས་བསྐྱེད་གླེང་ཡ་དེ། ཨེ་ནི། ནམ་རྒྱུན་དང་ཕྱག་ལེན་ལ་ཡ། བྱང་ས་ནས་གསུངས་པའི་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་བྱང་སྡོམ་ལེན་ཡག་གཅིག་ཡོད་རེད། དེ་ནས་ཨེ་ནི་ནམ་རྒྱུན་སྟབས་བདེ་རུ་བྱས་ནས་སྤྱོད་འཇུག་གི་སྐབས་ནས་ཨེ་ནི་སྡོམ་པ་ལེན་ཡག་འདི་གསུང་གི་འདུག་ག། བྱས་ནས་ད། བྱང་སའི་འདི་ཚིག་ལྷུག་བྱས་རྒྱས་པོར་འཇོག་རེད། ད་དེ་རིང་དེ་ཅི་ཁྱི་ཡོད་པས། འགྲོ་རྣམས་བྱང་ཆུབ་བསམ་པ་ཡིས་ཟེར་ཡོད་པས། འོ་ད་ཏག་ཏག་རེད། འོ་ད་ཏག་ཏག་རེད། འོ་ད་ཚིགས་བཅད་འདིའི་ཐོག་ནས་སེམས་བསྐྱེད་ཡ་ཡིན་ད། ད་དང་པོ་ཨེ་ནི་སེམས་བསྐྱེད་པའི་ཡུལ་ཡ་དེ། ཁ་ས་ཁ་ཉིན་སྐད་ཆ་བྱུང་བ་ནང་བཞིན་སྟོན་པ་ཤཱཀྱ་སེང་གེ་རེད། ད་ཨེ་ནི་རྟེན་འབྱུང་གི་གཏམ་རང་དབང་གིས་འདོམས་པར་མཛད་མཁན་ཞེས་ང་ཚོས་བཅོམ་ལྡན་འདས་ཀྱི་ད་རྗེས་འཇུག་གཙོ་བོར་གྱུར་པའི་གང་ལྟར་སེམས་ཅན་ཐམས་ཅད་ཀྱི་ཅིག་རྨོངས་པའི་རེད་དང་མི་ཤེས་པའི་རྨོངས་པའི་དྲི་མ་བག་ཆགས་དང་བཅས་པ་སེལ་ཡག་གི་དེ་འདྲའི་གི་རྣམ་དཔྱོད་ཅན་གྱི་གསུང་ཧ་ལས་པ་གསུང་འདུག་བ། ཧ་ལས་པ་རེད་ཤག། བྱས་ཙང་ཀ་དེ་འདྲ་ཡིན་དུས་ད་བ་དེ་ལྟ་བུའི་ཨེ་ནི་སྨྲ་བ་ཟླ་མེད་པའི་སྟོན་པ་བཅོམ་ལྡན་འདས་དེ་ཨེ་ནི་དབུས་ལ་ཡ་བཞུགས། ད་དེའི་མཐའ་འཁོར་ལ་ཡ་ཨེ་ནི་ང་རང་ཚོ་ནམ་རྒྱུན་ཨེ་ནི་ཉེ་བའི་སྲས་ཆེན་བརྒྱད་ཟེར་ནས་གསུངས་བཞག། འོ་ད་དེ་དེ་ལྷ་བུའི་རྣམ་པ་ལ་ཡོད་བསྡད་པ་དེ་དེ་ཡོད་བསམ་པ་བྱས། དེ་ནས་ཨེ་ནི་བསྟན་པའི་གཏད་རབས་བདུན། འོད་སྲུང་ཆེན་པོ་ལ་སོགས་པ་ནས་གསུངས་པ་ཅིག་གི་གཏད་རབས་བདུན་དེ་དེ་འདུག། སྟོན་པའི་མཐའ་འཁོར་ལ་ཡོད་བསམ་པ་བྱས། དེ་ནས་ཨེ་ནི་ངས་ནམ་རྒྱུན་པཎ་གྲུབ་17་ཟེར་ནས་བཤད་བསྡད་ཡག་གི། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཡབ་སྲས་དང་ཐོགས་མེད་སྐུ་མཆེད། འོ་ད་ཡབ་སྲས་ལ་སོགས་པ་ད་པཎ་གྲུབ་17་དེ་གི་དེ་ཨེ་ནི་འདུག་བསྐོར་ནས་ཡོད་བསྡད་པ་ཅིག། ཨེ་ནི་ད་ག་ནང་བཞིན་གྱི་གྲུབ་ཆེན་ས་ར་ཧ་ལ་སོགས་པ་གྲུབ་ཆེན་80། སྤྱིར་ཨེ་ནི་གསང་སྔགས་ཀྱི་ཆོས་དེ་གང་ཟག་སྒོས་ཚན་ཆགས་བསྡད་ཡོད་རེད། དེའི་ཐ་སྙད་དེ་ཕལ་ཆེར་ད་དུས་རབས་18་པའི་ནང་ལ་ཕལ་ཆེར་མིན་འགྲོ། དུས་རབས་18་པའི་ནང་ལ་ཡ་གཉན་མགོན་གསུང་རབ་པ་ཟེར་ཞིག་འདུག་ག། མཁས་པ་ཆེན་པོ་ཅིག་བྱས་ནས་འོ་ཁོང་གིས་ཐ་སྙད་དེ་གསུངས་བཞག། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཏེ། བྱས་ནས་འོ་ད་དེ་ངས་ཏོག་ཙམ་རྒྱ་ཆེར་བཏང་ནས། གསང་སྔགས་ཀྱི་ཆོས་སྐོར་དེ་གང་ཟག་སྒོས་བཙན་རེད། མདོ་ཕྱོགས་དེ་བསྟན་པ་སྤྱི་བཙན་རེད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད། དེ་ཙང་ཀ་འདི་གསལ་པོ་ཞེ་དྲག་རེད། སྔགས་སྐོར་དེ་གང་ཟག་གདུལ་བྱ་བྱེ་བྲག་པ་ཅིག་གི་སྒང་དབང་དུ་བྱས་ནས་གསུངས་པ་འདི་གསལ་པོ་ཞེ་དྲག་རེད་འདུག་ག། གང་ཟག་བྱེ་བྲག་པ་འདི་གི་རྩ་རླུང་ཁམས་ཐིག་ལེ་དེ་ཚོའི་འགྲོ་སྟངས་ལ་བསྟུན་ནས་གསུངས་བཞག་པ་ཅིག་འདུག་ག། དཔེར་ན་དུས་འཁོར་ཆེད་དུ་བྱ་བའི་གདུལ་བྱ་ལ་ཡ་དུས་འཁོར་གྱི་རྩ་རླུང་སྐོར་གྱི་གསུང་གི་ཡོད་རེད། ཁོ་ཆེད་དུ་བྱ་བའི་གདུལ་བྱ་དེ་གི་རྩ་འཁོར་དེ་ཚོ་གྲས་ཏོག་ཙམ་མི་འདྲ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་རྡོར་གདན་ལ་སོགས་པ་དེ་ཚོ་གྲས་མི་འདྲ་ཡོང་གི་ཡོད་རེད། ཨ་ནི་ས་དེ་འདྲ་ཡིན་དུས་གང་ཟག་སྒོས་བཙན་རེད་ཤག། ད་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་ཚོའི་གྲས་དེ་གང་ཟག་མི་འདྲ་བའི་ད་དབང་པོ་རྣོ་རྟུལ་ཁྱད་པར་ཡོད་རེད་མ་གཏོགས་གཞན་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་ཀ་ད་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཡི་དེ་ཡོད་བསམ་པ་བྱས། ཨ་ནི་ཀླུ་སྒྲུབ་ཀྱི་གཞུང་ལ་ཡ་རྒྱུས་ཡོད་ཏོག་ཙམ་ཡོད་པ་བྱས། ཅིག་སེམས་ཐག་ཉེ་པོ་ཞིག་བྱུང་བ་ཡིན་ན་ཅིག་འདུག་རྩ་བ་ཤེས་རབ་ལ་སོགས་པ་དེའི་བསམ་བློ་བཏང་དུས་ཀླུ་སྒྲུབ་འདིའི་ཁྲིད་དེ་ཡོད་པའི་བཟོ་ཆགས་འདུག་ག་ཟེར་ད་འདུག་བྱས་ནས་བསམ་བློ་བཏང་། ཨ་ནི་ཐོགས་མེད་སྐུ་མཆེད་ལ་སོགས་པ་དེའི་ག་ས་ངས་འདི་ཟེར་ཨ་ད་གྲུབ་ཆེན་80། ས་ར་ཧ་ལ་སོགས་པ་གྲུབ་ཆེན་80། འོ་ད་དེའི་ཡོད་བསམ་པ་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བསྟན་པ་སྔ་དར་གྱི་ཨ་ནི་ཅིག་མཁན་སློབ་ཆོས་གསུམ་ནས་མར་བྱས། ད་ག་ནང་བཞིན་གྱི་ཨ་ནི་སྔ་འགྱུར་རྙིང་མའི་ཨ་ནི་རོང་ཟོམ་པཎྜི་ཏ་ལ་སོགས་པ་འོ་དེ་ཚོའི་གྲས་དེ་བྱས་ནས་ཨ་ནི་སྔ་འགྱུར་རྙིང་མའི་ད་བླ་མ་གོང་མ་དེ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་གསར་མའི་ཨ་ནི་ས་ཆེན་གོང་མ་རྣམ་ལྔས་མཚོན་པའི་ཨ་ནི་ས་སྐྱ་པའི་ལམ་འབྲས་ཚོགས་བཤད་དང་སློབ་བཤད་ཀྱི་བརྒྱུད་པ་དེ་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་གསར་མའི་ཨ་ནི་ཇོ་བོ་བཀའ་གདམས་པའི་ཨ་ནི་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ནས་དེ་འདྲ་གི་བཀའ་གདམས་བརྒྱུད་གསུམ་དེ་ཆ་ཚང་དེ་ཡོད་བསམ་པ་བྱས། དེ་ནས་ཨ་ནི་བཀའ་བརྒྱུད་ཀྱི་མར་མི་དྭགས་གསུམ་གྱིས་མཚོན་པའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ནས་འོ་དེ་འདུག་སེ་ཡོད་བསམ་པ་བྱས། དངོས་གནས་དྲང་གནས་ཀྱི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་བསམ་གྱིས་མི་ཁྱབ་པ་རེད་འདུག་ག། དེ་ནས་ཨ་ནི་བཀའ་གདམས་གསར་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཡབ་སྲས་དེ་ཡོད་བསམ་པ་བྱས། ཤེས་སོང་ང་། དེ་ད་ང་ཚོས་དེ་ཅིག་བཤད་བསྡད་ཡ་དེ་ད་ང་ཚོས་ཅིག་སེམས་ནང་ལ་མིག་དཔེ་ལྟ་ས་རུ་དེ་རེད་པ་ད། ཟེར་དེ་ནི་མདུན་དེ་ཡོད་བསམ་པ་བྱས། ད་དེ་ལྟ་བུའི་ནི་སྐྱབས་གནས་དེ་ཡི་དེའི་མདུན་ལ་ཡ་ད་ང་ཚོ་སེམས་བསྐྱེད་བཟུང་ཡ་ཡིན་ད། ཤེས་སོང་ང་། འོ་ད་ད་ལྟ་མདུན་ནས་ཡ་སྒོམ་བསྡད་ཡ་དེ་ཡི་དེའི་ཚང་མ་ལོ་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ཉམས་བཞེས་གནང་ནས་ད་གང་ལྟར་སྤྱིའི་བསྟན་པའི་ཞབས་འདེགས་འདུག་སེ་སྒྲུབ་ཀྱི་ཡོད་རེད། གང་ཟག་རང་རང་སོ་སོ་ཡིན་ནའི་པའི་ཉམས་རྟོགས་ཀྱི་རྟོགས་པ་པའི་གོང་ནས་གོང་དུ་འཕེལ་ནས་ཡོང་ཡ་དེ་དེ་ཉམས་བཞེས་གནང་ནས་བྱུང་བ་རེད། ཟབ་པ་དང་རྒྱ་ཆེ་བའི་ལམ་དེ་དེ་ཐོག་ནས་ཡོང་བ་རེད། དེ་འདྲ་ཡིན་དུས་ང་ཚོས་ཡ་ཁོ་རང་ཚོའི་གནང་སྟངས་དེ་མིག་དཔེ་བལྟས་ནས་ད་དེ་དག་གི་རྗེས་སུ་བསླབ་ཀྱི་ཡིན་བསམ་པ་བྱས། ད་གཙོ་བོ་རུ་དེ་ག་རེ་ཟེར་ལབ་ན། ཨེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་བསྐྱེད་ནས་དེས་ཟིན་པའི་ཐོག་ནས་ཨེ་ནི་དགེ་བ་ཅི་བྱས་གཞན་དོན་དུ་འགྱུར་ཡག་དང་ཨེ་ནི་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་འགྲོ་ཡག། སོ་སོར་ཆ་བཞག་ནས་སྤྱོད་འཇུག་ནས་གསུང་ཡག་འདི་རེད། ཨེ་ནི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། དེ་རེད་ད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་དེ་གིས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ལྟ་ང་ཚོ་དངོས་སུ་མཐོང་བསྡད་ཡ་ད་ག་རེད། རེད་ད། བདེ་སྐྱིད་ཟེར་ཡ་ཚང་མ་ལོ། གཞན་དོན་གཞན་ཕན་གྱི་བློ་དེ་ལ་བརྟེན་ནས་ཡོང་བསྡད་ཡ་ཞིག་འདུག་ག། ཨེ་ནི། སྤྱོད་འཇུག་ཚིག་གཅིག་སྡོམ་ཆེན་པོ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རེད་དང་། རང་ལས་གཞན་གཅེས་པར་གལ་ཆེ་བརྩི། གཞན་གཅེས་འཛིན་གྱི་བློ་ཡག་པོ་བསྒོམས་ནས། འོ་ད་བདག་པས་གཞན་གཅེས་པའི་ཉམས་ལེན་ཡག་པོ་ཅིག་མ་བྱུང་ན། ཨེ་ནི། སོ་སོ་རང་ཉིད་ལ་ཆ་བཞག་ནས་ཅིག་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་ཐུབ་ཡ་དེ་ད་ཕར་བཞག། འཕྲལ་སེལ་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་རྙོག་དྲ་ཞེ་དྲག་བྱས་བསྡད་བསྡད་འདུག། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་འདིར་ད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ད་རེས་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱེད་ཡག་དེ་གཙོ་བོ་རེད། ང་དེ་ཆ་བཞག་ན་ད་མ་ཁྱེད་རང་ཚོ་མ་ད་སེམས་བསྐྱེད་འབོགས་མཁན་གྱི་བླ་མ་ཆགས་བསྡད་ཡོད་རེད། བླ་མའི་ངོས་ནས་ཆ་བཞག་ནས། འདི་ད་ས་ད་ཞོར་འཕྲོས་འདི་རེད། བླ་མའི་ངོས་ནས་ཆ་བཞག་ན་ཕལ་ཆེར་ང་ལོ་12་13་དེ་བར་ནས་ངས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཅིག་དམིགས་བསལ་དོ་སྣང་ལ་བྱས་པ་རེད། ཀ་དངོས་གྲུབ་ཚོགས་གཉིས་བཀའ་དྲིན་ད་དངོས་གྲུབ་ཚོགས་གཉིས་ཀྱིས་བྱས་ནས་འདུག་ཟེར་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཨ་ནི་དོ་སྣང་ལ་བྱས་དོ་སྣང་ལ་བྱས། ལོ་12་13་དེ་བར་ནས། དེ་དུས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་དུས་ཙང་ནས་དོ་སྣང་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལབ་དུས་ད་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། དེ་ནས་ག་ལེ་ག་ལེར་རྒྱ་གར་སླེབས་ཚར་ནས་ཨེ་ནི་སྤྱོད་འཇུག་ཞུས། ཨེ་ནི་སྤྱོད་འཇུག་ཏུ་བསམ་བློ་བཏང་བྱེད་ཡོང་དུས་ག་ལེ་ག་ལེ་ལ་ཡ་བདག་པས་གཞན་གཅེས་པའི་བློ་ཟེར་མཁན་དེ་དཔེ་སེམས་ནང་ལ་དཔེ་བདེ་པོ་ཞེ་པོ་ཅིག་སླེབས་བསྡད་མཁན་ཅིག་ཆགས་ཤག། ད་ལྟ་ལོ་ཕལ་ཆེར་50་ཕྱིན་པ་རེད། བྱས་ཙང་ག་དེའི་དེ་ལོ་མང་པོའི་རིང་ལ་བསམ་བློ་བཏང་རེད་བ། ཨེ་ནི་ཉམས་ལེན་བྱས་ནས་བློ་ལ་འགྱུར་བ་ཐེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་གཅིག་ཚར་གཅིག་ཐོས་ནས་ཨེ་འདི་འགྲིག་སོང་། སྐལ་བ་བཟང་པོ་ཡིན་བསམ་པ་དེ་མིན་པ་བྱས། ད་ཡུན་མཐུད་ནས་མུ་མཐུད་ནས་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། མདུན་ལ་སྐྱབས་ཡུལ་དེ་ད་ལྟ་གསལ་བཏབ་ནས་ཡོད་བསྡད་པ། འོ་ད་དེའི་དེ་ལ་ཡ་ཕྱག་འཚལ་བ། མཆོད་པ་ཕུལ་བ། དེ་རྣམས་ལ་ཡ་དཔང་པོ་ལ་བཞག་ནས་བཤགས་པ་བྱས་པ། ཨེ་ནི་དེ་དག་གི་ཅིག་ཐུགས་རྒྱུད་ལ་ཡོད་བསྡད་པའི་ལུང་རྟོགས་ཀྱི་བསྟན་པ་དེ་དེ་ལ་རྗེས་སུ་ཡི་རང་བྱེད་ཡ། ཨེ་ནི་དངོས་སུ་བའི་རྒྱ་གར་དང་བོད་ལ་ཡ་ད་སོག་པོ་ཐེ་བའི་ད་ག་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་མཛད་པ་དེ་དེ་ལ་རྗེས་སུ་ཡི་རང་བྱེད་ཡ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་། ད་དེའི་དེ་ཆོས་འཁོར་བསྐོར་བར་བསྐུལ་ནས། ད་ལྟ་སྐུ་དངོས་སུ་ད་བཞུགས་ནས་ད་ཡོད་མ་རེད། ཡིན་ནའི་དེའི་དེ་ཆོས་འཁོར་བསྐོར་ཚར་རེད། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད་དེ། སི་ར། འོ་ད་ཁྱིམ་དེ་དེ་ད་ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ལ་ཡ་རྗེ་རིན་པོ་ཆེ་བྱས་ཆོས་འཁོར་བསྐོར་རོགས་གནང་ཞུས་ནས། ངས་ཆོས་འཁོར་བསྐོར་ཚར་ཁྱེད་རང་ཚོ་ལྟ་གི་མི་འདུག་ག་ཅེས་གསུངས་ན་ཨེ་ནི་ག་ཅི་ག་བྱས་ཙང་ག་ཨེ་ནི་ག་ད་ཆོས་འཁོར་བསྐོར་བསྐུལ། ཨེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨེ་ནི་བསྔོ་བ། འོ་ད་དེའི་དེ་ཕར་བསམ་བློའི་ནང་ལ་མར་ཁྱེད་རང་ཚོ་གཅིག་བསམ་བློ་བྱས་དྲན་པ་བྱས། ཨེ་ནི་གཙོ་ཚོགས་ཤིག་ལྟོས་ཤིག་ད་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས་ཟེར་དེ་མར་སྐྱབས་ཡུལ་དེ་ཡི་དེ་དཔང་དུ་བཙུགས་ནས། ཨེ་འདི་ཚར་གསུམ་ལབ་བྱས། དེ་དང་། འགྲོ་རྣམས་བསྒྲལ་འདོད་བསམ་པ་ཀུན་སློང་དུ་བཤད་ཀྱི་ཡོད་རེད། ང་རང་གཅིག་པོ་སྤངས་རྟོགས་མཐར་ཕྱིན་པ་ཡོང་བ་ཤོག་སྐད་ཆ་མིན་པ་བྱས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་ཤེས་རབ་སྙིང་རྗེ་ཟེར་བཤད་ཀྱི་འདུག་ག་བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། И далее мы произносим строки молитвы о зарождении бодхичитты, начиная со слов «желая освободить всех существ». И первая строка «желая освободить всех существ» — это мотивация, которой мы руководствуемся в данном случае. И мы думаем о том, что мы стремимся обрести состояние, свободное от всех недостатков и преисполненное всех реализаций не для собственного блага, а для того, чтобы освободить всех живых существ. И мы произносим строки этих двух четверостиший два раза. И здесь говорится: «Желая освободить всех существ, стану я всегда обращаться за прибежищем к Будде, Дхарме и Сангхе, покуда не приду к полному пробуждению, исполненный мудрости и сострадания». То есть здесь говорится о двух аспектах учения. «Сегодня в присутствии Будды я порождаю устремление к полному пробуждению ради блага всех живых существ». Мы произносим эти четверостишие два раза. འོ་ཡ། ད་དེ་སེམས་བསྐྱེད་འདི་རེད། ཁྱེད་རང་ཚོ་ཉིན་ལྟར་རེ་ཞོགས་ཀས་ཡར་ལངས་ནས་དུས་ཚོད་རུ་ཡོད་པའི་ཁ་ཐུག་ལ་ཡ། སྔོན་ལ་གཉིད་ར་དྭངས་ཤིག་དགོས་རེད་ད། གཉིད་ར་དྭངས་ལ་མ་དྭངས་བྱས་ནས་ཆོས་གལ་མ་རེད། གདོང་བཀྲུས་ཆུ་རྐྱལ་གཙང་མ་བྱས་རིག་པ་གསལ་པོ་ཡོད་པའི་ཐོག་ནས་ཨ་ནི། ད་ངས་ད་གིན་ངོ་སྤྲད་པ་ནང་བཞིན་གྱི་སྐྱབས་ཡུལ་དེ་ཡི་དེ་གསལ་བཏབ། ཨ་ནི་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཞིང་དུ་ཟེར་དེ་སེམས་ཡག་པོ་ཅིག་སྐྱེས་ད། ཉི་མ་ཉིན་མཚན་གཅིག་དངོས་གནས་གཅིག་གིས་ད་སོ་སོའི་སྒོ་གསུམ་གྱི་སྤྱོད་པ་ག་རེ་བྱེད་པ་དེ་དགེ་བ་ལ་འགྱུར་ཐུབ་ཡག་ཅིག་ཡོང་གི་རེད། ཤེས་སོང་ང་། ཆོས་ཟེར་མཁན་དེ་འདུག་སེ་འགྲོ་རྒྱུ་རེད་མ་གཏོགས་གཅིག་མཚམས་བསྙེན་སྒྲུབ་རེ་བྱས་ཅིག་སྔགས་རུ་བགྲངས་བསྡད་ཡག་སྐད་ཆ་མ་རེད། ད་བྱས་ན་མཇུག་ཏུ་བསྔོ་བ་བྱེད་ཡག་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། འོ། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་བགྲོད་པའི་མཐུན་རྐྱེན། འགལ་རྐྱེན་སེལ་ཞིང་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་ལ་སྤྲོ་བ། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱས་ཤིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། ད་ངས་ལས་འགན་ཚར་རེད། ཧ་ར་ཤོ་ཧ་ར་ཤོ་ཟེར་ཡིན་ད།